VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་མུ་མཐུད་དུ་ལེ་ཚན་འདི་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། གོང་ས་མཆོག་གི་དགོངས་པ་རླབས་ཆེན་པོ་དེ་ཚོ་རྒྱ་ནག་གི་ནང་དུ་འགྲེམས་སྤེལ་བྱ་རྒྱུ་ལ་རྒྱ་ནག་གཞུང་གིས་དྲ་ལམ་དེ་ཁྱོན་ཡོངས་ནས་བཀག་སྡོམ་བྱེད་བཞིན་པ་དང་། ཐ་ན་གོང་ས་མཆོག་གི་སྐུ་པར་ཅིག་འགྲེམས་སྤེལ་བྱས་པ་ཡིན་ན་ཡང་བཙོན་ཁང་དུ་འགྲོ་དགོས་པའི་ཉེན་ཁ་བྱུང་གི་ཡོད། ཡིན་ན་ཡང་ཕྱི་ལོགས་ཀྱི་བླ་མ་ཁ་ཤས་ཀྱིས་བོད་ནང་གི་དད་ལྡན་མང་ཚོགས་དང་རྒྱ་རིགས་ནང་པ་ཚོའི་ཆེད་དུ་སྐད་འཕྲིན་སྤྱི་སྟེགས་སོགས་གཉེར་གྱི་ཡོད་ན་ཡང་ས་ག་ཟླ་བ་གི་སྐབས་སུ་དེ་ཚོ་ཚང་མ་སྒོ་བརྒྱབ་ཡོད་པ་གི་གནས་ཚུལ་འདུག། བོད་གནས་ལྟ་ཞིབ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་གྱིས་བོད་ཕྱི་ནང་གི་འབྲེལ་ལམ་གཅོད་ཐབས་བྱེད་བཞིན་པ་གི་ཁྲོད་དུ་ས་ག་ཟླ་བའི་སྐབས་དང་བསྟུན་ནས་ཕྱི་ལོགས་ཀྱི་ཆོས་ཕྱོགས་དང་འབྲེལ་བའི་གནས་ཚུལ་བཀག་སྡོམ་བྱེད་བཞིན་པ་རེད། ཡང་དྲ་སྣང་གི་བོད་ལ་གནས་ཚུལ་འབྱོར་བའི་ནང་དུ་མཚན་འདོན་འདོད་མེད་པའི་བླ་མ་ཁག་ཅིག་གི་མཚན་ཐོག་ལ་གཉེར་བཞིན་པའི་སྐད་འཕྲིན་སྤྱི་སྟེགས་ཚང་མ་སྒོ་བརྒྱབ་ཡོད་པ་རེད་འདུག། ཕྱིའི་རྒྱལ་ཁབ་ཁག་གི་དྲ་ལམ་གྱི་སྨྲ་བརྗོད་རང་དབང་བེད་སྤྱོད་བཏང་ནས་རྒྱ་ནག་གཞུང་གི་གནས་ཚུལ་རྫུན་མ་སྤེལ་བ་ཡིས་ནུབ་ཕྱོགས་ཀྱི་དམངས་གཙོའི་སྤྱི་ཚོགས་སྒྲོམ་གཞི་ལ་ཤུགས་རྐྱེན་ངན་པ་སློང་གི་འདུག་ཅེས་ཡུ་རོབ་མཉམ་འབྲེལ་དང་ཨོ་སི་ཁྲེ་ལི་ཡ་ལ་སོགས་པས་སྐྱོན་བརྗོད་དྲག་པོ་བྱེད་བཞིན་པ་དང་། ཊུའི་ཊར་དྲ་ཚིགས་ཀྱི་ངོས་ནས་རྒྱ་ནག་དང་འབྲེལ་བ་ཡོད་པའི་ཊུའི་ཊར་དྲ་བྱང་འབུམ་གཅིག་ལྷག་མེད་པ་བཏང་བ་མ་ཟད། ཊུའི་ཊར་དྲ་ངོས་སུ་ངག་ཐོག་ནས་གནས་ཚུལ་སྤེལ་བའི་བྱས་ཉེས་གསར་བ་ཞིག་ཁ་སྣོན་བྱས་སོང་། ཉེ་ཆར་ཊུའི་ཊར་དྲ་ཚིགས་ཀྱིས་རྒྱ་ནག་གཞུང་འབྲེལ་གྱི་དྲིལ་བསྒྲགས་གནས་ཚུལ་སྤེལ་མཁན་དྲ་བྱང་ཁྲི་གསུམ་ལྷག་དང་། ཡང་ཧོང་ཀོང་དང་ཏོག་དབྱིབས་ནད་ཡམས། ཨ་རིའི་ནང་གི་མི་རིགས་དབྱེ་འབྱེད་ཀྱི་ངོ་རྒོལ་ལ་སོགས་པའི་སྐོར་ནས་གནས་ཚུལ་རྫུན་མ་སྤེལ་མཁན་ཁྱོན་བསྡོམས་དྲ་བྱང་འབུམ་གཅིག་དང་ཁྲི་བདུན་ནུས་མེད་བཏང་འདུག། ཊུའི་ཊར་བེད་སྤྱོད་གཏོང་མཁན་ཚོས་ངག་ཐོག་ནས་གནས་ཚུལ་སྤེལ་བའི་བྱས་ཉེས་གསར་བ་ཞིག་ཁ་སྣོན་གྱི་ཐོག་ནས་གནས་ཚུལ་གང་སྤེལ་བ་དེའི་རྒྱབ་ལྗོངས་ཀྱི་མི་ངོ་མ་རྩད་གཅོད་ཀྱི་བྱས་ཉེས་ཆེ་རུ་བཏང་འདུག། ཆོས་རྒྱམ་དྲུང་པ་རིན་པོ་ཆེ་ཡི་གསང་ཡུམ་གྱིས་བརྩམས་གནང་བའི་འབྲུག་སྒྲ། ཆོས་རྒྱམ་དྲུང་པ་རིན་པོ་ཆེ་དང་མཉམ་དུ་བསྐྱལ་བའི་ངའི་མི་ཚེ་ཞེས་པའི་དེབ་དེ་ད་ལྟའི་ཆར་བོད་ཡིག་ནང་བསྒྱུར་ཡོད་པ་དང་། དྲ་ལམ་ནས་གློག་རྡུལ་འཕྲུལ་དེབ་ཕབ་ལེན་བྱ་ཐུབ་ཀྱི་འདུག། ཆོས་རྒྱམ་དྲུང་པ་མཆོག་གི་གསང་ཡུམ་ཌི་ཡ་ན་ཡིས་བརྩམས་པའི་དེབ་འདིའི་ནང་དུ་གཙོ་བོ་མི་ཚེའི་བྱུང་བ་བརྗོད་པ་དང་མཉམ་དུ་ཆོས་རྒྱམ་དྲུང་པ་མཆོག་གི་མཛད་སྤྱོད་བཀོད་པ་ཞིག་ཡིན་པ་རེད། དེབ་འདི་པདྨ་ཚེ་དབང་ཤཱ་སྟྲི་ཡིས་བོད་ཡིག་ནང་བསྒྱུར་བ་དང་། ལ་རྩེ་དཔེ་མཛོད་ཁང་གི་དྲ་ངོས་ནས་གློག་རྡུལ་འཕྲུལ་དེབ་ཨི་བུག་དང་ཡང་ན་PDFཡི་རྣམ་པའི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་འདུག། འདི་ནི་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ལ་རྩེ་དཔེ་མཛོད་ཁང་དང་མཉམ་དུ་ནུབ་ཕྱོགས་ཀྱི་དེབ་སྐད་གྲགས་ཅན་108བོད་སྒྱུར་བྱེད་བཞིན་པ་གི་ལས་གཞིའི་ཁྲོད་ཀྱི་གཅིག་ཡིན་པ་རེད། ཡང་དམ་ཆོས་འཕྲུལ་དེབ་བམ་དྷརྨ་ཨི་བུག་ཞེས་པའི་དྲ་ཚིགས་འདི་ནས་ཀྱང་ཕབ་ལེན་བྱ་ཐུབ་ཀྱི་འདུག། བོད་ཀྱི་བྱིས་པ་ཚོའི་ཁྲོད་དུ་བོད་སྐད་ཡིག་ལ་དོ་སྣང་འདྲེན་པའི་ཆེད་དུ་མི་སྒེར་བ་ཚོས་འགྲོ་གྲོན་དང་དུས་ཚོད་བཏང་ནས་བྱ་འགུལ་སྣ་ཚོགས་སྤེལ་བཞིན་པ་ལས། ད་ལྟའི་ཆར་འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ཐེངས་བཞི་བ་དེ་དྲ་ལམ་དུ་སྤེལ་བཞིན་འདུག། འཛམ་གླིང་ས་ཆ་གང་སའི་འཛིན་རིམ་དང་པོ་ནས་12པར་གྱི་བོད་ཀྱི་བྱིས་པ་ཚོ་མཉམ་ཞུགས་བྱ་ཐུབ་ཀྱི་འདུག། དེ་ཚོ་ཁག་བཞི་ལ་བགོས་འདུག། ཕ་སྐད་བཤད་པའི་བརྙན་དང་སྒྲ་གཙང་མ་ཞིག་སྐར་མ་3ལས་མ་མང་བ་ཞིག་བསྐུར་དགོས་ཀྱི་འདུག། ཞིབ་ཕྲ་ངོ་དེབ་ཀྱི་ནང་གི་འཛམ་གླིང་བོད་ཀྱི་བྱིས་པའི་ཕ་སྐད་འགྲན་བསྡུར་ཟེར་བ་འདིའི་ནང་ནས་རྒྱུས་ལོན་བྱ་ཐུབ་ཀྱི་འདུག། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་ཡིན་དང་ཡིན་ཤེས་ཡོན་བསྟི་གནས་ཁང་གིས་ལོ་རེ་རེ་ལ་དབྱར་ཁའི་སློབ་སྒར་ཞིག་འཚོགས་བཞིན་པ་དེ་ད་ལོ་དྲ་ལམ་དུ་འཚོགས་རྒྱུ་ཡིན་པ་དང་། ཁོ་ཚོའི་ད་ལོའི་སློབ་གཞི་གཙོ་བོ་དེ་ཡིན་ན། གོང་ས་མཆོག་གིས་འཛམ་གླིང་ན་ཁྱབ་སྤེལ་གནང་བཞིན་པའི་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་སིའི་ཤེས་ཡོན་ལམ་ལུགས་དེ་ཡིན་པ་ཚོགས་གཞོན་རིན་ཆེན་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་སོང་། ཨ་ནི་ད་ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་དབྱར་ཁའི་སློབ་སྒར་ལྔ་པ་དེ་ཆགས་བསྡད་ཡོད་རེད། ད་ད་ལོ་འདྲ་བོ་ཅིག་ད་ནམ་རྒྱུན་དང་མ་འདྲ་བའི་གི་ད་རྐྱེན་ངན་གྲོགས་ཆགས་ཞེས་ཞུས་ན་ཡང་མ་འདྲ་བ་མི་འདུག་བསམ་གྱི་འདུག། ཨ་ནི་ཅིག་ནམ་རྒྱུན་དང་མ་འདྲ་བའི་གི་ཨ་ནི་ད་ལྟ་བྱང་ཨ་རི་གི་ཕྱོགས་མཐའ་ཁག་མང་པོ་ཅིག་གི་སློབ་ཕྲུག་དེ་ཚོ་དེ་ནང་ལ་འཛུལ་ཞུགས་བྱེད་ཡ་གི་ཨ་ནི་གོ་སྐབས་བསྐྲུན་ཐུབ་སོང་། ཨ་ནི་འདི་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ཕྲུ་གུ་ཆུང་ཤོས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕྲུ་གུ་ད་ལྟ་འཛིན་གྲྭ་གཉིས་པ་འགྲོ་མཁན་གྱི་ཕྲུ་གུ་བྱས། ཨ་ནི་ཕྲུ་གུ་ཆེ་ཤོས་དེ་ཚོ་འཛིན་གྲྭ་10པ་འགྲོ་མཁན་ཕྲུ་གུ་ཆགས་བསྡད་ཡོད། ཨ་ནི་ད་ད་ལྟ་གི་སློབ་སྦྱོང་བསླབ་ཡ་འདྲ་བོ་ཆ་བཞག་ན་ང་ཚོ་བདུན་ཕྲག་གཅིག་ལ་ཉི་མ་ལྔ་འཛིན་གྲྭ་ཚུགས་ཀྱི་ཡོད་རེད། ཆུ་ཚོད་གསུམ་གསུམ་རེད་ཉི་མ་རེ་རེ་ལ་རོ། ཨ་ནི་སློབ་སྦྱོང་ད་སློབ་ཚན་དེ་ཚོ་བོད་ཡིག་དབྱིན་ཇི་ཨང་རྩིས་རྒྱ་ཡིག་བྱས། ཨ་ནི་དམིགས་བསལ་གྱི་ད་ད་ལོ་ང་ཚོ་གོང་ས་མཆོག་གིས་ད་ལྟ་SEE་Learning བྱམས་སྙིང་རྗེ་གཞི་ལ་བཞག་པའི་གི་སློབ་གསོ་ཡོད་རེད་བ། ཤེས་ཡོན། འོང་འདི་གི་ཨ་ནི་SEE་Learning འདི་Social Emotional Ethical Learning གི་ད་སློབ་སྦྱོང་བསླབ་པའི་གི་སྒྲོམ་གཞི་དེ་ཨ་ནི་ང་ཚོ་དེ་རིང་དབྱར་ཁའི་སློབ་གྲྭ་ནང་ལོགས་ལ་ཨ་ནི་ང་ཚོ་ཤུགས་ཆེན་པོ་ཅིག་འདི་སྒང་ལ་ཤུགས་རྒྱག་གི་ཡོད། ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་དབྱར་ཁའི་སློབ་སྒར་དེ་ཕྱི་ཟླ་7པའི་ཚེས་1ནས་འགོ་འཛུགས་བཞིན་པ་དང་། བྱིས་པ་ལོ་6ནས་14ཅན་མཉམ་ཞུགས་བྱ་ཐུབ་པས་ཁྱིམ་བདག་ཚོས་ད་ལྟ་ནས་ཐོ་འགོད་བྱ་ཐུབ་ཀྱི་འདུག། དེ་ནས་བརྙན་པར་ལ་ལྟ་བའི་དུས་ཚོད་ཀྱི་ནང་དུ་སྙེ་མོའི་ཨ་ཅོ་ཞེས་པ་གི་གཞས་ཤིག་ལ་ང་ཚོས་མཉམ་དུ་ཉན། མི་འཇོན་པོ་གཅིག་དང་འཇོན་པོ་གཉིས། མི་འཇོན་པོ་ང་ཚོ་སྙེ་མོ་ཨ་ཅོ་རེད། སྲིན་འབུ་བཟང་པོ་ཕྱོགས་བཞིར་དྲི་ཞིམ་འཐུལ། བོད་ཤོག་དཀར་པོའི་ཤེས་རབ་མཆོད་མེ་སྟེ། ཤོག་ལྷེ་རྔམ་ཅན་ངའི་ཡང་བུ་རམ་བུ། དཔའ་རྒོད་རྩལ་གྱིས་ཆགས་པའི་ཇོ་མོ་སྐྱེས། ལས་ལ་བརྩོན་པའི་ཕྱུག་འགྱུར་ལམ་བུ་ཡངས། ཨ་ཙི་ཨ་ཙི་དྲིན་ཆེན་ང་ཡི་ཨ་ཅོ་ལགས། དྲིན་ཆེན་ང་ཡི་སྙེ་མོ་ཨ་ཅོ་འཇོན་པ་ལགས། ཧུ་ཨུ་ཨོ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 ། བུ་མོ་སེམས་པ་ ཕྱོགས་པའི་ནེ་མོ་ཨ་ཅོ་ལ། ཐེངས་འདིའི་དྲ་སྣང་གི་པོ་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་པོ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།